ཡོད་དེ་གཞས་དེ་མཚམས་མཚམས་ལ་གཞས་ཤིག་འདུག་ཨ། དེ་ཉིན་གུང་འདུག་ཨ་ཉན་མ་རེད། མི་དེ་དེ་འདུག་ལ་ནི་ང་དེ་གསལ་པོ་དཔེ་སྟོན་ཟེར། རེད་འོ་འོ་ནི་ཁོ་རང་ང་རང་འགྲོ་ན་དེ་ཨེགས་པི་རི་ཡན་སི་ཐེངས་མ་དང་པོ་ཡིན་ཁོ་རང་གི། ཁོ་རང་འདི་རེད། ཏེ་ལེ། སྤྱི་སེམས་རོ། སྤྱི་སེམས། ཡ་སྤྱི་སེམས། ང་ད་ལྟ་ཐའི་ལེན་གྱི་ཨེམ་བྷ་སི་ལ་ཨི་ཀོ་ནོ་མིག་ཨ་ན་ལིསི་ཡིན། འདི་ལོ་30་དེ་འདྲ་བསྡད་ཀྱི་རེད། ནེག་སི་ལོ་30་ནང་ལོགས་ལ། ཐོག་མ་དེ་ཚང་མ་འཚམས་འདྲི་ཞུ། ད་རེས་བརྙན་ཐུང་དེ་ཅིག་སྒོ་ཤུ་ལུ་གུ་རུ་ཆེ་དེ་ཡོད། སྒོ་ཤུ་ལུ་གུ་ལ་ར་འགོ་ཚུགས་རོ། ཨ་ནི་རྐུབ་དེ་སྒང་ཆེ་ར། ག་ལེ་རེད། མཇུག་དེ་སྒང་ལ་ཆེ་རོ། ཨ་ནི་འདི་ཁར་ས། ཡ། སྒང་འདི་མི་འདུག་འོག་ལ་བྱས་བྱས་འོ་འདི་གི། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་ར། ད་དེ་རིང་ག་རེ་ཆགས་རེད་ལབ་ན་ཡ། ཝི་ཊེ་ཀར་གི། ཨ་ནི་ཚོགས་གཙོ་ཡོད་ན་མེད་ན་ད་བསྟན་འཛིན་དགྲ་འདུལ་ལགས་ཁོ་རང་གིས་ང་ལ་འདུག་སེ་ང་ཚོ་འདུག་སེ་ཀོན་ཕ་རེན་སི་ཚུགས་ཤག་ར། ཨ་ནི་ཀོན་ཕ་རེན་སི་ལས་ར་མིཊ་ཨེན་གྷི་རིཊ་ལབ་ནས་ཡོད་ཅིག་ཚུགས་ཤག་ཅིག་བཞག་ཤག་འདི་ལ་ང་རང་ཨིན་ཝའིཊ་བྱས་སོང་། ཁོ་རང་གིས་ཨིན་ཝི་ཊེ་ཤན་བཏང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ག་རེ་བྱས་ལབ་ན་ང་ད་ལྟ་ཕ་གི་ལ་མིཊ་ཨེན་གྷི་རིཊ་ཨེ་ཊེན་ཌ་བྱས། ཨ་ནི་ད་ག་ནང་བཞིན་མིཊ་ཨེན་གྷི་རིཊ་སུ་གང་རེད་ལབ་ན་ཌོག་ཊར་བསྟན་རྡོར་ལགས། ཌོག་ཊར་བསྟན་རྡོར་ལགས་ཁྱེད་རང་ཚོ་མགོ་ཚོས་མེད་ན་སུ་རེད་ལབ་ན་ཌོག་ཊར་བསྟན་རྡོར་ལགས་ལབ་ན་ཁོ་རང་འདི་རེད་ཟེར། ད་ང་ཚོ་བོད་དོན་ཐོག་ལ་རྦད་ཁོ་རང་ཨ་ནི་སློབ་སྔོན་མ་ནས་ད་སེམས་ཤུགས་ཡོད་མཁན་བྱེད་རོགས། ཨ་ནི་SFT་ད་ག་ནང་བཞིན་མང་པོ་ཅིག་ད་འཛུལ་ཞུགས་བྱེད་ས་ཚར་རྒྱུ་འདྲ་རེད་ཤག་ཨ་ནི། འདི་བྱེད་རོགས། ཨ་ནི་བོད་དོན་སྐོར་ལ་ད་ཁོ་རང་གི་རྦད་ཁོ་རང་ལྷད་མེད་ལས་ཀ་ལྷད་མེད་བྱེད་ཚར་རྒྱུ་འདྲ་རེད་ཤག་ཁྱོད་རང་ཚོ་ཧ་གོ་མེད་ན་ད་ལྟ་ཨ་ནི་སར་ཆི་བྱེད་ན་ཧ་གོ་རེད་ཡ། ཁོ་རང་གི་ཨིན་ཊར་བིའུ་དང་འདི་ཚོ་ངས་ཁོ་རང་གི་པར་འདུག་བཞག་གོ། ཨ་ནི་ཁྱོད་རང་ཚོ་ངོ་ཤེས་ཀྱི་མང་ཆེ་ངོ་ཤེས་ཀྱི་འདུག་ར། ཡིན་ན་ང་རང་འགྲོ་ཡིན་ན་དྲང་པོ་བཤད་ན་ངོ་ཤེས་ཀྱི་མེད་རོགས། རྗེས་ལ་ཨ་ནི་ང་རང་དགྲ་འདུལ་ལགས་མཉམ་དུ་འདུག་སྐད་ཆ་བཤད་དུས་མི་འདུག་སྐད་ཆ་དགྲ་འདུལ་ལགས་དང་ཨ་ནི་ད་དུང་སི་ནི་ཡར་ཞིག་འདུག་ར། ཅོ་ཅོ་ཞིག་འདུག་མིང་དྲན་པ་བརྗེད་ཤག་དགོངས་པ་ཁྱོན་ནས་མ་ཚོམ་རོགས། ཅོ་ཅོ་དེ་ང་ལ་ལབ་སོང་། ཅོ་ཅོ་དེ་བསྟན་རྡོར་ལགས་ང་ལ་ངོ་སྤྲོད་བྱས་སོང་། ཁོ་སིང་གར་རེད། ཁོ་གི་གཞས་རེད་ལབ་སོང་། ཨ་ལས་ར་ང་གཞས་དེ་འདྲ་གོ་མྱོང་མེད་ལབ་པ། ཨ་ནི་གཞས་མང་པོ་ཞིག་བཏང་སོང་། ང་གཞས་གཅིག་ང་མདང་གོ་མྱོང་འདུག་ར། ཡིན་ནའི་ཚིག་དེ་ཚོ་དྲན་མི་འདུག་ར། ཡིན་ནའི་ལབ་སོང་། མཐའ་མ་དེ་ལ་ཁོ་རང་གིས་ག་ལབ་སོང་ལབ་ན། མཚམས་མཚམས་དགའ་པོ་ཡིན་མདོག་མདོག་འདི་ལབ་དང་ང་ཚོ་དྲང་པོ་ཞུ་དེ་དྲང་པོར་བོར་སྐྱེས་སོ། དྲང་པོར་སྐྱེས་སོ་ལ། Oh my God ལས་རོ། སིང་གར་འདི་རེད་ལས། འདི་ང་དངོས་གནས་སིང་གར་སུ་ཡིན་མིན་ད་ལྟ་བར་དུ་ངས་ཧ་གོ་མེད་ད། ང་ཁོ་སྔོན་མ་ཀོ་ལེཇ་སྤུ་གུ་ཅིག་བཏང་གི་རེད་འདུག་དྲན་སྐོར་དང་ངེད་ཀྱི་ཏིས་ཡོད། ཨ་ནི་གཞས་དེ་དྲང་པོ་ཤོར་ར། ངའི་སྤུན་ཀྱག་དང་ངའི་གྲོགས་པོ་ནང་ལ་ད་འདིར་ད། སྔོན་མ་ང་ཚོ་ཧ་ཧུ་སྐྱིད་པོ་ཕྱིན་བསྡད་དུས་དམིགས་བསལ་གྱི་དགོང་དག་ཡ། དགོང་དག་ཡ་བི་ཡར་འགྲོ་གཏོང་གི་སྐྱིད་པོ་སྐྱིད་པོ་ཕྱིན་བསྡད་པའི་སྐབས་སུ་གཞས་འདི་ད་ཡོད་རེད། གི་ཊར་ལྟ་བའི་དུས་ཚོད་ལ་ཡ་གཞས་འདི་ད་ཡོད་རེད། ད་གཞས་འདི་མེད་ན། ཨ་ནི་ཁ་ལོ་ད་སྤྲོ་སྐྱིད་ཡོད་རྦད་ཁོ་ར་འདི་ཆག་གོ་མར་ལས་ཞོ་ཆ་ཚང་བ་ཆག་གོ་མར་ལས་ཞོ་ཨེ་འདྲ་འདུག་ཨ་ནི་ཁོ་ར་འདུག་ཁོ་ར་ཨ་ནི་ང་འདི་གཞས་འདི་ད་སྐད་ཆ་འདི་གོ་བ་དང་མི་འདུག་ང་ར་ཁ་ལོ་ད་འདི་བྱས་ཞོ་ཧ་ལས་རེད། ཀུ་རི་ཡོ་སི་ཊི་ལས་ཞོ་ཐུ་ཡ་གི་ཨ་ནི་ཆེ་ལ་ང་ཨ་ནི་ང་ཚོ་འདུག་འདི་མིཊ་ཨེན་གྷི་རིཊ་ལ་ད་ང་ཚོ་འདིར་ད་ང་རང་བསམ་འཆར་བཤད་དང་ཨ་ནི་དྲི་བ་དྲིས་ལན་བཏང་ཡ་དེ་ཆ་ཚང་ཧ་ལས་པའི་ཡག་པོ་འདུག་བརྙན་ཐུང་འདི་བཞག་འོ་ར་ཁྱེད་ཚོ་གཟིགས་དང་། So བསམ་ཚུལ། It's like a suggestion, like ང་ཚོ་ཕྱི་རྒྱལ་ནས་ངའི་ཕྲུ་གུ་ཚོ་summer school བྱེད་ཀྱི་འདུག་ར། Like for 2 months. འོ་དེ་འགྲོ་རང་རྒྱ་གར་རང་ལ་རྒྱ་གར་ཕྲུ་གུ་ལ། ཁ་ཁ་བཙུགས་དེ་རེད། ད་ལབ་རྒྱུ་ཡོད་མ་རེད། ཡང་པྲོ་གྲམ་དེ་རེད་ཚོགས་པ་ཡིན་ན་ཡང་འདི་གི་པེ་སི་བྱེད་དགོས་རེད། འདི་ལོ་30་དེ་འདྲ་བསྡད་ཀྱི་རེད། ནེག་སི་ལོ་30་ནང་ལོགས་ལ་ད་རྒྱ་ནག་ལ་མི་འབོར་དང་སྤྱི་ཚོགས་དཀའ་ངལ་ད་འཕྲད་སྲིད་ཀྱི་རེད། ད་ཌོ་མེ་སི་ཊིག་དཀའ་ངལ་འཕྲད་ཀྱི་རེད། ཁོ་ཚོ་ལ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་རེད་ཤག་ད་ད་ལྟ་ཕྲུ་གུ་གཅིག་གིས་མི་དྲུག་ལྟ་བུ་ཐེག་གི་འདུག་བ། ཕྲུ་གུ་གཅིག་གིས་སོ་སོའི་ཕ་མ་གཉིས་དེ་བྱས། ཨ་ནི་སྤོ་བོ་རྨོ་མོ་སྤོ་བོ་རྨོ་མོ་ད་ནི་མི་དྲུག་ལྟ་བུ་ཐེག་གི་འདུག་བ། འདི་ཁག་པོ་དཔེ་ཡོད་ས། མི་གཅིག་ལྟ་ཡ་ལས་དཀའ་ལས་ག་ཚོད་དྲང་པོ་བཤད་ན། རེད་བ། ང་རང་ཕྲུ་གུ་གཅིག་ལྟ་ཡ་ལས་དཔེ་དཀའ་ལས་འདུག་རེད་བ། ཨ་ནི། ངས་མ་དྲུག་ལྟ་ཡ་ལས་དཔེ་དཀའ་ལས་ཡོད་ས། འདི་དངོས་གནས་དྲང་གནས་ཀྱི་ད་ད་ལྟ་ནས་དཀའ་ལས་འགོ་བཙུགས་ཚར་ཤག་ད་བོད་པ་ལྟ་བུའི་སྐོར་ཚད་ལ་བརྒལ་དགོས་ཁ་སོ་ས། ཨ་ནི་ཚང་མ་ཡོང་མཁན་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་བ་ཅིག་ག་རེ་ང་ཚོ་ད་ལྟ་ཝི་ཊེག་ཨི་ནི་ཤེ་ཊིབ་རེད། འདི་ག་ནང་དོན་ཚན་ལ་ཞུ་བའི་ནང་བཞིན་ད་ལྟ་ང་ཚོ་གི་ནེ་རེ་ཊིབ་བིལ་བྱས་ལ་དམིགས་བསལ་གྱི་ང་ཚོ་ཝི་ཊེག་དེ་ཚོ་གི་ཐོག་ལ་འདྲ་པར་གཏོང་ཟེར་ང་ཚོ་གི་དམིགས་བསལ་ལྡི་ལི་དེ་ཡིན་ཞུ་རོགས། ང་ཚོ་གི་རྒྱ་གར་གྱི་ཅིག་གི་པར་ལི་མེན་ཊ་རི་རེད། པོ་ལི་ཊི་ཤན་རེད། ད་ཐིང་ཊེང་འདི་ཚོ་ཅིག་ཨའུཊ་རིཆ་བྱེད་ཀྱི་ཡོད་ནས་ང་ཚོ་ཅིག་ཀ་ནེག་བཟོས་ཤག་འདི་ག་ཁག་ཅིག་གི་མང་པོ་བྱུང་འདུག་ད་འདི་ག་ང་ཚོ་ཤུགས་རྒྱག་ཡ་གི་ཅིག་འབད་བརྩོན་བྱེད་ཀྱི་ཡོད། ད་དེ་འདྲའི་གི་ཅིག་ང་རང་ཚོ་བོད་པ་ནང་ལོགས་ལ་འཛོམས་ཡ་རེད། དེ་ཚོ་ལས་ཅིག་ང་ཚོ་ག་ཚོད་ཐུབ་ཐུབ་བྱེད་ཀྱི་རེད། ཨ་ནི་ཡང་དེ་ཅིག་ཡིན་གཅིག་མིན་གཅིག་ཝི་ཊེག་གཅིག་པོ་ཅིག་མ་རེད། ཡང་སེཕ་ཊི་བྱས་ནས་འགྲོ་གི་རེད། གཞོན་ནུ་བྱས་ནས་འགྲོ་གི་རེད། གཙོ་བོ་དེ་ང་རང་ཚོའི་མི་བར་དུ་དེ་ཅིག་བདེ་བོ་ཞིག་བཟོས་ན་བོད་པ་དངོས་གནས་ཀམ་ཕོར་ཛོན་དེ་ཡང་དཔེ་ཀམ་ཕོར་ག་རེ་ད་ག་འདྲ་ཡོད་ཟེར། ག་འདྲ་བས་ན་ལས་ཉིན་ག་རེ་དེ་ཐའེ་ཝན་ནས་ཚུར་སླེབས་ནས་ན་ཅིག་ཙི་གུ་རུ་འདྲ་དེ་དུས་ཡས་ཊྲའི་འདྲ་བྱེད་ཀྱི་རོགས། ལོ་གཅིག་ཙི་རྗེས་ཡོང་གི་གུ་རུ་ཁོ་རང་དེ་ན་ལྷག་སོང་། དེ་ནས་ཕྱི་ལོགས་ཀྱི་མི་གཅིག་ཙི་ཚུར་ཨིན་ཝའིཊ་བྱེད་རོགས་གང་ཞིག་ཚ་དང་མང་པོ་ཞིག་ཚ་དགོས་པ། འོ་དེ་མ་ཡོང་ཚེ་དཔེ་དཀའ་ངལ་འདུག་ད་ད་ལྟ་ཚང་མ་ངོ་ཤེས་མི་ཤ་ཚང་མ་ཡོད་དེ་ང་ཚོ་ཚང་མས་ཤུགས་ཅིག་ཡོད་མེད་པ་དེ་ལ་ཅིག་ཡང་ཨེ་སི་ཀོ་ལེཇ་དེ་འགྲོ་ཤེས་པ་དང་ཐོན་ཚར་ཟིན་པ་དེ་ཡང་ཅིག་སེམས་ཤུགས་དང་ཁྲག་ཚ་པོ་ཞིག་ཡོད་ནས་ཡང་ཕ་ཡི་ཏྲ་དང་དེ་ཚོ་ཅིག་དེ་ཚོ་རི་སར་ཅར་རེད། ཌོག་ཊར་ཐོན་རྒྱུ་དང་ཡང་ཅིག་ག་རེ་མེམ་བར་ཨོཕ་པར་ལི་མེན་ཊ་རེད། མང་པོ་ཅིག་གའི་ཌེན་སི་བསྟན་པ་རེད། དེ་ཚོ་ནང་ཅིག་ད་ང་འདྲ་བ་ཡང་ཅིག་ག་ལས་རྒན་གཞོན་མ་ཐུག་པའི་ཏག་ཏག་ཅིག་མཐུད་རྒྱག་ཐུབ་པའི་དེ་ཚོ་ག་ལ་ཅིག་ང་ཚོ་ལ་ཅིག་སོ་སོ་ཅིག་འབད་རྩོལ་བྱེད་ཀྱི་ང་ཚོ་མཉམ་པོ་མུ་མཐུད་ཤུགས་རྒྱག་ཡ་ཡིན་ད་བ། དེ་འདྲ་བྱས་ཨ་ནི་ད་དེ་རིང་གི་དེ་དངོས་གནས་དཔེ་ཡག་པོ་བྱུང་སོང་། ད་གལ་ཆེ་ཤོས་ནང་ནས་ད་ནི་ང་ཚོ་དང་པོ་དེ་རིང་འདི་ལ་ཡོང་ཡ་གི་ཁོར་ཡུག་ཞིག་འདུག་གི་ཝེ་ནིའུ་དེ་ནི་ད་ལྟ་ཨེམ་པ་ཝར་མེན་ཊ་ཞུས་དམིགས་བསལ་གྱི་ཁོ་ཚེ་རིང་ལགས་ཁོ་རང་རྒྱབ་སྐྱོར་གྱི་ཆེད་ང་ཚོ་ཡང་མི་སྤྲད་པ་དེ་ཚོ་ལོ་ག་ནས་རེད་ད་ལོ། བྱས་ཙང་བ་དེ་སོང་ལ་རྟག་པར་རེ་བཞིན་ང་ཚོ་དཔེ་ཆ་མི་འགྲོ་གི་དཀའ་ངལ་བ་དེ་བྱས་ནས་མི་འགྲོ་དེ་ཡང་ན་དམིགས་བསལ་གྱི་ཆེད་ང་ཚོ་གི་ད་ཅིག་དངོས་གནས་བྱས་ན་ལག་རྟགས་དེ་འདྲ་ཆེན་པོ་ཡག་པོ་སྤྲད་དགོས་བསམ་གྱི་འདུག་ཡིན་ནའི་ང་ཚོ་དཔེ་ཆ་ཡོད་མ་རེད། ཁ་སང་གི་རྗེས་ད་གཉིས་ཀྱི་འཐུས་པ་བྱས་དེ་ད། སྐུ་ཚེ་བས་མ་གཞི་ད་རེས་སྐུ་ལོ་ཆུང་ཤོས་དེ་ཅིག་ང་ཚོའི་གི་ལོ་ཆུང་ཤོས་ཁོ་རེད་བ། རྟག་པར་ཁོ་ལོ་ཆུང་ཤོས་ཡག་པོ་ཅིག་འོ་ན་ཁོ་མིན་ན་ཅིག་བསྟན་འཛིན་རྒྱལ་པོ། དེ་རིང་པྲོ་གྲམ་དཔེ་ཚགས་ཚུད་པོ་བྱས་སོང་། གུ་རུབ་ཕོ་ཊོ་ཞིག་དང་གུ་རུབ་ཕོ་ཊོ་ཞིག་ཨ་ནི་ཡང་གུ་རུབ་ཕོ་ཊོ་ལ་ཡང་ཁ་ཤས་དཀའ་ངལ་ཡོད་རྒྱུ་དེ་འདྲས་ཡང་མ་ཡོད་མ་ཞིག་བྱས་ནས། Excuse me, please clear. ད་རེས་མི་རིང་རིགས་ཀྱི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། བསྟན་འཛིན་རྡོ་རྗེ་ལགས། བསྟན་རྡོར་ལགས། བསྟན་རྡོར་ལགས་ཀྱིས་དངོས་གནས་མི་རིང་རིགས་ཀྱི་སྐད་གཏོང་བ་དང་སྙིང་ཐག་པ་ཐུགས་རྗེ་ཆེ་ལགས། ཨ་ནི་དཔེ་ཆ་པོ་འདུག་སྦྱང་དཔེ་ཡག་པོ་ཤེས་དཔེ་ཡག་པོ་འདུག་མང་པོ་ཞིག་འདི་གའང་སྐད་ཆ་བཤད་མཁན་ཙམ་མ་རེད། དེ་ལ་འཛུལ་ཞུགས་པ་མང་པོ་ཞིག་འདུག་ཁོང་ཚོའི་གི་བསམ་ཚུལ་འདི་ཧང་སང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ནང་ལོགས་ལ་མི་ཅིག་འདི་འདུག་ལབ་ནས་མ་དེ་གསལ་པོ་དཔེ་སྟོན་སོང་། རེད། འོ་དངོས་གནས་ཁོ་རང་ང་རང་འགྲོ་ན་དེ་ཨེགས་པི་རི་ཡན་སི་ཐེངས་མ་དང་པོ་ཡིན། ཁོ་རང་གི་དྲིན་ཆེན་ལ་རེད་རོ། སྙིང་ཐག་པ་ཐུགས་རྗེ་ཆེ་ལགས་ཡིན། བཀྲ་ཤིས་བདེ་ལེགས། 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 ཐུགས་པ་དཔེ་དགའ་བོ་བྱུང་སོང་། ང་འདི་ལ་འོ་ནས་དང་པོ་ཉིད་ལ་ང་དེ་སུ་རེད་ལས་རོགས་འགྲོ་གི་རོགས། བྱས་ན་ཁོང་ཚོ་ལ་དེ་མཚམས་མཚམས་བཤད་ཉན་རྒྱུ། མཚམས་མཚམས་དགའ་པོ་ཡིན་མདོག་མདོག་རོགས། རེད་རེད་རེད། ད་ག་རང་རེད། Oh my God, legend འདི་ལ་དེ། དེ་བཤད་དེ་དངོས་གནས་ང་ཚོ་སྤུན་ཀྱག་ཀ་ཟིན་ཚོ་སྟབས་བདེ་འགྲོ་གཏོང་གི་ཕན་ཆེ་དང་གཞས་དཔེ་བཏང་གི་ཉི་མ་རྟག་པ་དང་པོ་རེད། ཉི་མ་ཡོང་། དེ་བཤད་དེ་ངས་ལབ་ཀྱི་ཡོད། དེ་གཞས་དེ་མཚམས་མཚམས་ལ་གཞས་ཤིག་འདུག་ཨ། དེ་ཉིན་གུང་དུ་བ་ཉན་མ་རེད། དགོང་དག་ཉལ་རེད་བཤད། ཨ་ནི་སོབ་སོབ་ཐོར་དེ་དུས་ཉལ་རེད་བཤད། ལགས་སོ། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི། Brother, test it. Test it, test it. བུ་ཡ་རབས་བུ་ཡ་རབས་ཆེ་ནལ་ལ་གཅིག་བུ་ཡ་རབས་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཁྱེད་རང་ག་ཆེ་བོ་རེད། པོ་རོ་ཕེ་ཤ་ནལ། དེ་བ་ད། Empowering with Easy. ཨོ་ཁ་སང་ཉི་མ་ཐུག་རོགས། ཁྱེད་རང་འདི་ཕེ་ལོ་ཤིབ། ད་ལྟ་དེ་ང་ཚོ་དེ་ཚང་མ་ཚར་སོང་། ཁ་ནས་མིཊ་ཨེན་གྷི་རིཊ་ཚར་སོང་། ཨ་ནི་ཚར་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་མི་གསར་པ་མང་པོ་ཐུག་སོང་། ཨ་ནི་གཙོ་བོ་དེ་ངེད་ཀྱི་མི་འདི་ག་རེ་ལབ་དགོས་དྲན་སོང་ལབ་ན། ཨ་ནི་དགྲ་འདུལ་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ངས་བྲོས་སོང་། ཨ་ནི་ད་ག་ནང་བཞིན་མི་འདི་ང་ཚོ་བོད་མི་བོད་ཕྲུག་དེ་ཚོ་མི་འདི་ག་ལ་ཡིན་རེད། ཁོང་ཚོ་འགྲོ་ལ་མིག་དཔེ་ལྟ་ཐུབ་ན་ཡག་པོ་འདུག་རོ། ཁོང་ཚོ་འགྲོ་ད་ལྟ་ག་ལོ་རེད། ཝི་ཊེ་གར་བྱེད་ར། ཝི་ཊེ་གར། ཨ་ནི་SFT་ཨེ་འདྲ་འགྲོ་ན་འཛུལ་ཞུགས་བྱེད། ཨ་ནི་ད་ག་ནང་བཞིན་ཁོ་རང་ཁོང་ཚོ་གི་དངོས་གནས་གཏམ་བཤད་དཔེ་ཡག་པོ་བཤད་གནང་སོང་རོ། ཨ་ནི་ད་ག་ནང་བཞིན་སྐད་ཆ་ཚང་མ་དོན་དག་ཡོད་རྒྱུ་བྱེད་རོ། ཨ་ནི་གོ་ཆོད་ཡོད་རྒྱུ། ཨ་ནི་ང་རང་ཚོ་བོད་དོན་སྐོར་རང་མ་གཞི་མི་འདྲའི་སྐད་ཆ་བཤད་ཡོད་མ་རེད་རོ། བོད་པ་སྤྱི་ཚོགས་འདི་ག་འདྲ་ཡར་རྒྱས་བཏང་ཡ་དང་འདི་ཚོ་སྐོར་སྐད་ཆ་དངོས་གནས་ཧ་ལས་པ་ཡག་པོ་བཤད་གནང་སོང་། ང་རང་འགྲོ་ནས་དྲི་བ་ཅིག་ཡོད། དྲི་བ་ཅིག་བསྐུར་ཡིན། དྲི་བ་ཅིག་བཏང་ཡིན་རོ། དྲི་བ་དང་ཤོས་བཏང་ཡིན་རོ། འདི་ནས་དངོས་གནས་འོ་ར་འདི་ད་ལྟ་འདི་ང་ཚོ་ཁ་ལོར་ད་ཚོགས་འདུ་རུ་ཚོགས་འདུ་ལོར་ད་མིཊ་ཨེན་གྷི་རིཊ་ཆུང་ཆུང་ཅིག་ཚུགས་ཀྱི་ཡོད་རོ། དངོས་གནས་ཁོ་ར་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། ད་ག་ནང་བཞིན་ང་ཚོ་བོད་མི་མང་པོ་རེད། ཁོ་རང་གི་བསྟན་རྡོར་ལགས་ཀྱིས་ཞུ་ཡས་ལ་ག་རེ་ལབ་འདུག་ལབ་ན། ང་ཚོ་བོད་པ་འདི་ཚོ་ག་བ་ཡིན་ན་དྲི་བ་བཏང་གི་མི་འདུག་རོ། ཨ་ནི་གནས་སྟངས་ཀྱི་སྐོར་སྐད་ཆ་བཤད་སྲིད་མི་འདུག་ཉི་མ་བྱུང་ཚར་བའི་ཡ། ཨ་རི་ལ་གོང་ས་མཆོག་ཕེབས་དུས་མི་འདུག་རྒྱ་མི་དང་བོད་པ་གི་སློབ་ཕྲུག་ལ་འདི་འདུག་ཅིག་ཁོང་གིས་འདི་གསུང་བཤད་རོགས་ཅིག་གནང་། ཨ་ནི་ད་ག་ནང་བཞིན་མི་འདུག་དྲི་བ་བཏང་བའི་སྐབས་སུ་མི་འདུག་དྲི་བ་དྲིས་ལན་གྱི་འདི་སྡེ་ཚན་ལ་མི་འདུག་རྒྱ་མི་སློབ་ཕྲུག་དེ་ཚོ་ཆ་ཚང་གིས་དྲི་བ་དཔེ་མང་པོ་བཏང་ས་ཡིན་ནས། ཨ་ནི་གོང་ས་མཆོག་ད་བད་ཁོ་ར་ཡིད་མུག་བྱེད་མི་འདུག་སྐད་ཆ་ཁོང་གིས་ཨེ་འདྲ་གསུངས་སོང་ལབ་སྟེ། ད་ང་ཚོ་བོད་པ་འདི་ཚོ་ག་རེ་དྲི་བ་མེད་རེད་ལབ་བྱེད་མི་འདུག་འདི་དངོས་གནས་ཁོ་ར་ཁོང་བློ་ཕམ་བྱས་ཨེ་འདྲ་གསུངས་སོང་ལབ་སོང་། འདི་དངོས་གནས་བདེན་པ་རེད། ད་ག་ཅི་ལབ་ན་ང་ཚོ་བོད་པ་འདི་ཚོ་ངོ་ཚ་མ་དགོས་ས་ལ་ཚ་བྱས་རོ། ཨ་ནི་ཧམ་པ་བཤད་དགོས་དུས་ཡང་ཅིག་ཡོད། ཧམ་པ་བཤད་དགོས་ས་ལ་བཤད་ལབ་ཤོག་ཧམ་པ་བཤད་མ་དགོས་ས་ལ་མ་བཤད་ལབ། འོན་ཏེ་སེམས་དྲི་བ་བཏང་ན་མི་འདུག་ཁྱོད་རང་ཚོ་མིའི་སྲོག་གཅོད་ཡོང་མ་རེད། ག་རེ་རྐུ་ཅིག་འགྲོ་མ་རེད། ཁྱོད་རང་དྲི་བ་ཆོ་མེད་ཀྱི་བཏང་ནས་དྲི་འདྲི་དགོས་རེད་ལབ་ཤོག་འདི་ཚོ་འདི་འདྲའི་སྒང་ལ་ང་ཚོ་སྐད་ཆ་བཤད་རེད་རོ། དངོས་གནས་ཁོ་རང་ཁོ་རང་གི་བསྟན་རྡོར་ལགས་ཀྱི་ཌོག་ཊར་བསྟན་རྡོར་ལགས་ཀྱི་པོ་ཡིན་ཊི་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ང་རང་འགྲོ་ན། It's, you know, humble ལབ་ཤོག I'm humble, man. ཨ་ནི་དངོས་གནས་ཁོ་རང་ད་ག་ནང་བཞིན་སྤྱི་འཐུས་ཀྱི་ལས་བྱེད་པ་ཅིག་སླེབས་ཤག་ཨ་ནི་བསྟན་རྡོར་ལགས་ཌོག་ཊར་བསྟན་རྡོར་ལགས་དང་ཁོ་རང་གཉིས་ཐུག་ནས་ང་ཚོ་ང་རང་འགྲོ་ནས་དཔེ་སེམས་པ་དགའ་སོང་། ཨ་ནི་ད་ག་ནང་བཞིན་ཡང་སི་ཊར་དཔེ་མང་པོ་སླེབས་ཤག་ཨ་ནི་ད་ག་ནང་བཞིན་མི་རྒན་པ་མང་པོ་སླེབས་ཤག་རོ། ཨ་ནི་ཚང་མ་ཐུག་བྱས་ང་ཚོ་ཧ་གོ་ཕྱིན་ཆེ་པོ་ཕྱིན་བསྡད་ཡིན། ད་ག་ནང་བཞིན་གཙོ་བོ་དེ་ང་ཚོ་རྩ་དོན་དེ་ག་རེ་ལབ་ན་བོད་དོན་སྐོར་སྐད་ཆ་བཤད་རེད། ཨ་ནི་རྗེས་མ་མ་འོངས་པ་ད་ཅིག་ཡོད་སོ་ལུ་ཤན་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་འདི་སྒང་ལ་སྐད་ཆ་བཤད་བྱས། ཨ་ནི་ཨེ་འདྲ་འདྲ་བོ་ལ་ཁ་ལོར་ད་ཨེ་ཊེན་མང་ད་འཛུལ་ཞུགས་མང་བྱས་ན་ཡག་པོ་འདུག་དྲན་སོང་། ང་རང་འགྲོ་ཡིན་ནའི་ང་རང་འགྲོ་ཡིན་ནའི་ད་ཅིག་གསར་པ་འགྲོ་ཤེས་མང་པོ་རག་སོང་ཕར་ལ་སླེབས་བྱེད་མི་འདུག་ཨ་ནི་གཙོ་བོ་དེ་ད་འདི་ལ་འོ་དྲན་སོང་མི་འདུག་དགྲ་འདུལ་ལགས་ལ་ང་ལ་ཨིན་ཝི་ཊེ་ཤན་བཏང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་བརྙན་ཐུང་ད་ག་ཙམ་ཡོད་རོ། ཚང་མ་ལོ་སེམས་པ་བཟང་པོ་བྱེད་རོགས། ང་ཚོ་བོད་རང་བཙན་མགྱོགས་པོ་ཐོབ་ཀྱི་རེད་རོགས། གཙོ་བོ་དེ་ང་ཚོ་སེམས་ཤུགས་མ་ཆག་རོགས། སེམས་ཤུགས་མ་ཆག་ཨ་ནི་རྩ་དོན་ཐོག་ལ་གི་ནི་ག་དུས་ནས་སྐད་འབོད་རྒྱག་ཡ་ཞིག་དྲན་པ་མ་བརྗེད་ལ་འོན་ཏེ་ད་ནི་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།